Hello, good morning, བཀྲ་ཤིས་བདེ་ལེགས། ཨ་ནི་it's me བསྟན་འཛིན་གྲགས་པ་from Mainpat. ཨ་ནི་ཁྱེད་རང་ཚོ་ལ་ཚང་མ་ལ་ཨ་ནི་ཨ་མ་བསྟན་བཟང་གི་བི་ལོག་ལ་ཝེལ་ཀམ་ཡོད་རོ། ད་དེ་རིང་ང་ཨ་ནི་ཨ་མ་བསྟན་བཟང་དང་ང་རང་ཚོ་ད་ད་ལྟ་7K་ཆགས་རོ། ད་དེ་རིང་མོ་གི་ཨ་ནི་སེ་ལི་བྷི་རེཊ་བཏང་ག་ལ་ང་ཚོ་དེ་ནི་མ་ཆུ་ཚོད་1་ཙམ་ཅིག་མར་འགྲོ་དགོས་རེད། ཨམ་བི་ཀུ་པུར་རྒྱལ་ས་འདི་ལ། ཨ་ནི་ཕ་ག་ལ་སེ་ལི་བྷི་རེཊ་བྱེད་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་བསྟན་ཆོག་པ་བྱེད་རོ། ད་ཉི་མ་ཁ་ཤས་རྗེས་ལ་ཨ་ནི་མོ་ལོག་འགྲོ་གི་རོ། ཨ་ནི་རྗེས་ལ་མེད་རེད་ཁྱེད་རང་ཚོ་ལ། དེ་ནི་ང་མཐོང་གི་མ་རེད་ལོ། ཨ་ནི་ང་བརླག་ཚར་ད་དུ་ནི་ནང་ལ། རོ། ཨ་ནི་འོ་དེར་ལ་ཡ་ཧི། ཨ་ནི་ལམ་ཁ་ཅིག་ལ་སྟོན་གི་སྟོན་གི་ཆོག་གོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Take care. केम छो? मजामा छौ? ཨིན་ཊེ་རེ་སི་ཊིང་ཚ་པོ་ཅིག་ཡོད་རེད། ད་ང་ཚོ་དེ་རིང་མེན་པར་གཞིས་ཆགས་ནས་རོ། ཨ་ནི་འདུག་བྱས་ནས་ཨམ་བི་ཀ་པུར་ལབ་ས་དེ་ལ་འགྲོ་ཡ་ཡིན། རྒྱལ་ས་དེ་ལ། ད་དེ་གཞིས་ཆགས་ཀྱི་ཨ་ནི་ཉོ་ཆ་རྒྱག་ས་མེན་ཆེ་ཤོས་དེ་ད་འདིར་རོ། ཨམ་བི་ཀ་པུར་རེད་ཤག་བྱས་ཙང་ང་ཚོ་ཨམ་བི་ཀ་པུར་ལ་འགྲོ་ཡ་ཡིན། ག་རེ་བྱེད་ག་འགྲོ་ཡ་ཡིན་པ་དེ་ཅོ་ཅོ་གིས་ལབ་ཚར་སོང་། ག་ཡིན་ཟེར་ན་ཨ་ནི་དེ་རིང་སེ་ལི་བྷི་རེཊ་གི་དུས་ཚོད་ཅིག་རེད། ཨ་ནི་7K་བརྒལ་ཤག་རོ། ཨ་ནི་འདི་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ད་ང་ཚོ་དེ་རིང་ཕར་ཨམ་བི་ཀ་པུར་ལ་འགྲོ་ནས་སྟོན་དགོས་རོ། ཨམ་བི་ཀ་པུར་ལ་ཡི་རྒྱལ་ས་ག་འདྲས་ཡོད་མེད། འདི་ངེད་ལ་ང་ཚུར་ཡོང་དུས་ག་ལ་དགོང་དག་མཚན་ཆགས་སོང་། ཨ་ནི་ཡག་པོ་བྱས་ནས་ཞེ་དྲག་མཐོང་མ་སོང་ར། ད་ངས་དེ་རིང་ཕར་འགྲོ། ཁྱེད་རང་ཚོ་སྟོན་སྟོན་བྱེད་དགོས། ཕ་གི་ལ་བོད་པ་ཚོང་ཁང་ཉུང་ཉུང་ཞིག་འདུག་ར། གྲོང་པ་གསུམ་བཞི་ཞིག་འདུག་འོ་དེ་སྟོན་དགོས་ར། ཨ་ནི་ག་རེ་ག་རེ་སྟོན་དགོས་འདུག་ཨ་ནི་ངས་ལྟ་གི་སྟོན་བྱེད་དགོས་ཁྱེད་རང་ཚོ་ལ། ཨ་ནི་ཁྱེད་རང་ཚོ་ག་བྱེད་རེད། ལྟ་གི་ལྟ་གི་བྱེད་ར། ད་ནམ་བསྟན་ས་ག་ཅིག་རེད། ལྟ་གི་ལྟ་གི་བྱེད་ར། ཡ་ཡ་ང་ཚོ་སྦག་སྦག་གཉིས་ཁྱེར་འདུག་ཅིག་འགྲོ་ཡ་ཡིན། ལྟ་གི་ལྟ་གི་བྱེད་ལ། ཅོ་ཅོ་རྒྱབ་ལ་མཆོག་སྦྱིན་ཞོན་གྱི་རེད། ཨ་ནི་ཕྱི་མིག་རྒྱབ་ལ་ང་ཞོན་ཡིན། ཡ་ཡ། ཨོ་ད་ང་ཚོ་དེ་ལམ་ཁ་ཕྱེད་ཀ་སླེབས་དུས་ད་དེ་ཐུར་དེ་མར་བབས་ས་ཡིན། ད་དེ་ནས་སྐར་མ་ཆུ་ཚོད་ཕྱེད་ཀ་དེ་ནས་མར་འགྲོ་དགོས་རེད། ཨ་ནི་ཨམ་བི་ཀ་པུར་སླེབས་འགྲོ་གི་རེད། དེ་ཇ་ཞིམ་པོ་ཡོད་རེད། ནམ་རྒྱུན་ང་ཚོ་བོད་པ་དེ་ཚོ་མོ་ཊ་ཡར་མར་བཏང་དུས་ང་ཚོ་དེ་ཇ་བཀག་ས་དེ་འདི་རེད། ཇ་ཞིམ་པོ་ཞིག་འདུག་ཞིམ་པོ་དེ་སྐབས་དེ་དེ་ད་སྐབས་ཆུང་ང་ཞིག་འདུག་ངའི་ཅ་ལག་ད་ལྟ་ངའི་གི་དེ་སུ་ཝི་ཊི་ངའི་སྙིང་སྡུག my life རོ། My sweetheart. དེ་ནི་ཕྱི་མིག་ལ། केम छौ? मजामा छौ? ལབ་ཀྱི་རེད། ལབ་ཀྱི་རེད་ཨ་མོ། ག་འདྲས་ལབ་ཡིན་ལབ། ངའི་མིང་ག་རེ་མིང་། ཨ་མ། ཨ་མ། གྲགས་པ། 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 ཨ་ནི་ང་མིང་ག་རེ་ངའི་མིང་ལབ། ངའི་མིང་། ཅི་ཅི་མི་ཡ་ཤ་ལ་ཡིན་ད། ཅ་བ་ཟོ་ལ་ད། ཅ་བ་ཟོ། ཅ་བ་ཟོ་ལ་ད། ཡག་པོ་ཡག་པོ་ཡག་པོ་ད། ཅ་བ་ཟོ། ཨ་མེ་རོ་ལ། རླུང་ལ་ར་ཅིག་ཨ་མེ་རོ། ཨ་མེ་རོ། བ་ཛར་ར་ཨམ་བི་ཀ་པུར་བ་ཛར་ལ་ཡིན་ད་ད། དེ་མར་ཀེཊ་གི་ཕྱི་ལོགས་ལ་དེ་འདྲའི་རེད་ཤག་བ་ཛར། ཨམ་བི་ཀ་པུར་གྱི་ཊི་བེ་ཊན་མར་ཀེཊ་སྟོན་དགོས་ཁྱེད་ཚང་མ་ལ། ཨམ་བི་ཀ་པུར་གྱི་ཊི་བེ་ཊན་མར་ཀེཊ། One, two, three. མ་རྒྱག་མ་རྒྱག་སེམས་ཁྲལ་མ་བྱེད། ད་རྩིས་རྒྱག་དགོས་མ་རེད། དེ་ལྟར་ཡིན་དགོས་དེ་ལྟར་དེ། ཚོང་ཡག་པོ་སྤེལ་འདུག་ལ་སི་ཁོ་རང་ཚོ་ར། ཚོང་ཁང་གྲོང་པ་གཉིས་ཀ་ཅིག་གྲོང་པ་གཉིས་ཀྱི་ཚོང་ཁང་ར། ར། གྲོང་པ་གཉིས་ཀྱི་ཁྲོམ་ས་བཙུགས་རྒྱུ་རེད། बोनी हो गया? अभी कितना पीस बेचा आज? हाँ? कितना पीस बेचा अभी? यार देखो ना। नहीं देखेगा। ཕྱི་ལོགས་ཁོ་རང་ཇུས་བཙོང་ཡོད་འདུག་ར། ཆོག་ཆེན་ཇུས་བཙོང་ཡ་ཡིན་ས། བཙོང་ཡ་ཡིན་ལ་རེད་ད། ཡ་ད་ང་ཚོ་དེ་ཨོ་ཊོ་ནང་འགྲོ་ཡ་ཡིན། ཅོ་ཅོ་སྦག་སྦག་ག་ལི་རེད། ང་ཚོ་དེ་ནི་མ་སྟོན་དགོས་ལ། ད་ངས་ཨོ་ཊོ་ནང་འགྲོ་དེ་ཅོ་ཅོ་དང་ཆོག་ཆེན་འདྲ་བོད་ནང་ལི་རེད་གར་ས་སྦག་སྦག་ག་ལ། བི་ཤཱལ་ནི་ར་བི་ཤཱལ་ནི་ཊི་ཤར་དང་འདི་ཉོས་ཡིན་ལ་ས། དེ་ཁེའུ་ཡོད་རེད་ས། ང་ཚོ་དེ་བི་ཤཱལ་ལ་བི་ཤཱལ་སྟོན་ལོ། བི་ཤཱལ་ལྟ་ལོ་ཁྱེད་རང་ཚོ། བི་ཤཱལ་ལ་གར་དུ་ལྟ་ལོ། དེ་ཚང་མ་སྦྲང་ཚང་རེད་ཤག་སྦྲང་ཚང་། ཨོ་དེ་གང་ཚ་སྦྲང་ཚང་མཐོང་ཚེ། ད་ལྟ་སྦྲང་ཚང་བོ་ར་ཨ་མ་མ་མ། ཨོ་འདི་ལ་ཡི་ཕ་གི། ཨ་མ་འདི་གང་ཚ་སྦྲང་ཚང་རེད་ཤག་ད། ཨོ་མ་མ་མ། ཡུལ་མང་པོ་ད། ཨོ་མ་མ། ཡ་བིལ་ཌིང་དེ་གང་ཚ་སྦྲང་ཚང་གསུངས། ཞེ་ན་སྦྲང་ཚང་ཡེ། ཨམ་བི་ཀ་པུར་གྱི་བི་ཤཱལ་ལ་སླེབས་ཡོད། གོལ་ག་པ་ལྟ་དེ་ཟ་ས་ལྟ་པི་ལེཊ་ལྟ་དེ་པི་ལེཊ་པི་ལེཊ་འདི་རེད། གོལ་ག་པ་པི་ལེཊ། གོལ་ག་པ་ཨམ་བི་ཀ་པུར་གྱི་གོལ་ག་པ་ཡ་ཞིམ་པོ་དཔེ་རེད་ས་འདི་ལ། བི་ཤཱལ་གྱི་ཚོང་ཁང་འགྲམ་ལ་འདུག་आलू मटर का है। 10का दे दीजिए। 10का खिला दीजिए। Few moments ད་ཨམ་བི་ཀ་པུར་གྱི་ཁ་ལག་ཟ་ས་ཞིམ་ཤོས་ཅིག་འདི་རེད་འདུག་ཨ། ད་ང་ཚོ་དེ་ཁ་ལག་ཟ་ག་འགྲོ་ཡིན་ད། ད་ཁ་ལག་གཞི་ནས་ཟ་ཡ་རག་སྟངས་ང་ཚོ་ཆུ་ཚོད་ག་ཚོད་རེད་ཤག་བལྟ་བ། དེ་སྐོར་ཆུ་ཚོད། ད་ད་ཉིན་གུང་ཁ་ལག་ད་ད་ཉིན་གུང་ཁ་ལག་ཆུ་ཚོད་5་དང་སྐར་མ་16་ལ་ཟ་བར་ད། རོ་ཡལ་ཧོ་ཊེལ་ལ་ཟེར་ཨམ་བི་ཀ་པུར། ལམ་ཁ་ལ་འདུག་ཨ། ད་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། ཨོ་ད་དེ་ཞིམ་པོ་ཞུ་བར་ཐོག་མ་ཐེངས་མ་ཅོ་ཅོ་པེག་ཆེན་ཁྱི་དང་ཞིམ་དྲགས་བྱུང་། རོ་ཡལ་ཟ་ག་ཅི། ཕྱི་མི་འདྲེས་ཟ་ཡི་ལ། ཅོག་ཅིན་བག་ལེབ། ཅོ་ཅོ་བག་ལེབ། ཨེ་དེ་བ་ལ་ཡ་གོ་ལོ་ཐེབ་ཐེབ་ནུ་པ་རུ། ཡ་ད་ཁ་ལག་ཟ་ཚེ་ཁ་ལག་ཞིམ་དྲགས། ད་ང་ཚོ་འགྲོ་ཡ་རོ། སྦག་སྦག་ཞོན་ད་ཡ། ཆུ་ཚོད་1་དང་ཕྱེད་ཀ་ཁ་ལག་ཞིམ་དྲགས། ཁ་ལག་ཞིམ་པོ་བྱུང་ས། ཞིམ་པོ་བྱུང་ས། मस्त རེད། मस्त है ལ་मस्त། ཡ་ད་ཡ་ནང་ལ་ལི་ར་ཀེག་གཏུབ་ཀྱི་ད། ཀེག་ཀེག་ཀེག་7Kཀྱི་ཀེག་གཏུབ་ཡ་ད། སབ་སི་ཀ་རའི་བར་ད་ཁྱེད་ཚོ་མཉམ་དུ་ད་ལོ། ད་ང་ཚོ་དེ་ཀེམ་དང་པོ་གི་དེ་ལས་སོ་ཅོག་དེ་ལ། ཅོག་ཀེམ་དང་པོ་དེ་ལས་ཏེ་ད་ག་ད་ད་ག་དེ། དེ་ད་དགོང་དག་གི་རོ་དགོང་དག་གི་ན་ཛ་ར་དེ་འདིར་ད་ལོ། रात का नज़ारा། ཀེམ་དང་པོ་ཅོག་ང་ཚོ་འདི་ངེས་ནས་ཨིད་ལི་ཟ་ས། ང་དང་ཕྱི་མི་གི་ཨིད་ལི་ཟ་ས་དེ་དེ་ཕ་གི་ཕ་གི་ཕ་ཕ་གི་མ་བ་ཝ་ནི་རེས་ཊོ་རེནཊ། ཨ་ནི་འདི་ངེས་ལ་དེ། པ་མཚམས་གཅོད་ལགས་ཀྱི་རྒན་པ་མཚམས་གཅོད་ལགས་ང་ཚོ་ཁ་ལག་ཟ་ཁྲིད་ས་ཆོག་ཅན་གཉིས། འདི་པ་ར་འདི་རེད། ཕ་གི་ཡོད་ཆིམ་ཆིམ་ཞིག་ད། ཕ་གི་འདི་རེད། ད་དགོང་དག་ཡོད་ག་འདྲས་འདུག་ད། ཟ་ཁང་འདི་འདི་རེད། Cafe and Restaurant། ད་དགོང་དག་ཡོད་ཁྱིམ་ཁྱིམ་ཁྱིམ་ཚང་མ་མཐོང་གི་ད་ད། ཨོ་ད་དེ་འདྲའི་ཅིག་རེད་དེ། ད་ང་ཚོ་ད་ལྟ་ཆུ་ཚོད་ག་ཚོད་ཟིན། ཆུ་ཚོད་7་དང་སྐར་མ་13་ལ་དེ། ཀེམ་དང་པོ་མར་ཀེཊ་ལ་སླེབས་ས། ད་སང་ཉིན་ཧེར་ད་ཧེ་ཧེ་ཧེ། ད་འདི་རི་སོར་རེད་རི་སོར། ད་ད་དགོང་དག་མཚན་དེ་འདྲའི་སྙིང་རྗེ་མོ་མཐོང་འདུག་གློག་ཁྲ་ཆིག་ངེ་ཁོ་ར། ད་དེ་ཊུ་རི་སི་ཡུལ་མང་པོ་སླེབས་འདུག་རི་སོར་རེད་ཤག་ཀེམ་དང་པོ་ལ་འདུག་རི་སོར། དེ་གཞིས་ཆགས། ད་ཆོག་མཆན་གྱི་ཁ་པའི་ཡིན། ང་ཚོ་ད་གི་7K་ལ་འཁྲིད་ཡོད་ད་ར་ད་གང་ཤི། ཆུ་ཚོད་2་སྦག་སྦག་བཏང་འགྲོ་ར་ད་ཁོ་ཚོ་གི Happy birthday to you ལ་འབྱར་ཤི། ང་ཚོ་ལྟ་འོ་ར་ཀེག་དེ་འཕྲོ་བརླག་མ་འགྲོ་ན་འགྲིག་ས་རེད། སྔོན་མ་ང་ཚོ་ཁྱིམ་ཚང་སྤུ་གུ་གཅིག་ག་གཅིག་བར་ཐི་ཌེ་ཀེག་དེ་ག་འདྲ་བྱེད་ཤོག་ཨོ་ཊོ་ནང་ཚང་མ་ཨ་ལོག་རྒྱག་ད་ད་དེ་རིང་ད་ང་ཚོ་གི་སྦག་སྦག་གི་མདུན་ལ་བཞག་ནས་ཁྱེར་སླེབས་ད་ར་ཆོག་ཅིང་། ཆུ་ཆུ་སླེབས་ད་ལམ་སང་མེ་སྤར་སི། སྦག་གི་མེ་བཏང་སི་ར་གི་ཁྲི་ནང་ལ་ད་ང་ཚོ་ད་ཡིན་ད། ཨོ་འཕྲོ་བརླག་བྱེད་འགྲོ་མི་འདུག་ཝའོ་འཕྲོ་བརླག་འགྲོ་མི་འདུག་ཡ་ད་ང་ཚོ་ར་ཀེག་གཏུབ་པའི་ཡིན་ར། ཨ་ནི་ང་ཚོ་ནང་མིའི་ནང་ནས་ད་ཆེ་ཤོས་ཨ་ནི་ཨ་མ་ལགས་ར། ཨ་ནི་ཨ་མ་ལགས་ཨ་ནི་དེ་རིང་7K་གི་ཨ་མ་བསྟན་བཟང་གི་ཀེག་འདི་ཨ་མ་ལགས་གཏུབ་རོགས་བྱེད་ད་ལ། ཨ་མ་བློ་བཟང་ལགས་ཨ་ནི་ཨ་མ་བློ་བཟང་ལགས་ཨ་མ་བསྟན་བཟང་གི་7K་གི་ཀེག་འདི་གཏུབ་རོགས་གནང་། ཡེ། Happy birthday. ཨ་མ་བསྟན་བཟང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས། ཁྱེད་སོང་ཁྱེད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། Happy birthday 7K. Happy birthday 7K. 7K. མགྱོགས་པོ་8K་ཆགས་པའི་སྨོན་ལམ་ཡོད། पानी में channel subscriber. ད་འདི་དཀོན་མཆོག་ལ། འདི་ཚང་མ་སབ་སི་ཀ་རའི་བར་ཁྱེད་རང་ཚོ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་7K་ཚང་མ་ལ་གཏུབ་ཀྱི་ཡོད་རེད། ཆ་ལ་ཡོད་བསམ་ནས་ང་ཚོ་ཀེག་གཏུབ་ཀྱི་ཡོད་ད། ད་འདི་དཀོན་མཆོག་ལ་ཕུལ། ཁྱེད་ཚོས་ང་ཚོ་མཉམ་དུ་ཟ་གི་ཡོད་བསམ་པ་བྱས་ལོ། འདི་ཚང་མ་ཁྱེད་རང་ཚོ་གི་ལབ་དང་ཀེ་རིང་གི་རེད་ད་ལ། ཁྱེད་རང་ཚོ་གི་ཨ་མ་བསྟན་བཟང་ག་ཅིག་བི་ཌི་ཡོ་དེ་ཡག་པོ་ལྟ་བྱས། མེན་པར་གཞིས་ཆགས་ལ་སླེབས་ནས་7K་བརྒལ་སོང་། ང་རྟེན་འབྲེལ་ཡག་པོ་བྱུང་ཟེར་ནི། ཨ་མ་གི་ལག་པ་ནས་ཀེག་གཏུབ་པའི་དེ། རྣམ་འདྲེན་ལགས་ཚུར་ཕེབས་དང་ཚུར་ཐོག་ཁུལ་དེ་ལ། རྣམ་འདྲེན་ལགས། ང་ཚོའི་བུ་ཆུང་། ང་ཚོ་ནང་གི་བུ་ཆུང་། ཡ་ད་ཆོག་ཅིན། བུ་མོ་ཆོག་ཅིན་ལ་ཕེབས་ཤོག་ཨོ་ཆོག་ཅིན་གོ། ཆོག་ཅིན། ཨ་ལེ་ཆོག་ཅིན་མི་དགོས་རེད་གོ། ཨ་ནི་པ། ཨ་མ། ཨ་མ་སྐལ་བཟང་ལགས། ཨ་མ་དེ་དེ་མ་དེ། ཆོག་ཅིན་མ་དེ། ཨ་མ་སྐལ་བཟང་ལགས། ཨ་མོ་མོ། ཡ་ད་རྨོ་མོ་ལོ་80་སླེབས་རོགས་ཡོད། ད་འདི་འདྲ་ཀེག་གཏུབ་པའི་དེ་སྐལ་བ་བཟང་པོ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་པ་དོན་འགྲུབ་པར་ཤོག Cheers! Cheers! ལྟ་བ་Cheers! Cheers! ད་དེ་སྐོར་རྣམ་འགྲེལ་དེ་སྟོན་པ་མཆོད་པ་ཕུལ། མཆོད་པ། ཁྱོད་སློབ་གྲྭ་སྟོན་པ་རྣམས། མཆོད་པ་ཕུལ་རེས། མཆོད་པ་ཕུལ་ཡིན། མ་ཚ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྐྱབས་གནས་ དཀོན་མཆོག་གསུམ་ལ་མཆོད་པ་འབུལ།